ཡི་སེམས་དང་རང་དང་འདྲ་བའི་ན་གཞོན་མང་པོ་ཅིག་ཁ་པར་གློག་ཀླད་ཁོ་ན་མགོ་བོ་འཁོར་བྱས་བསྡད་དྲགས་ན་གང་ཅི་འདི་ཅི་མེད་པར་རྗེས་ལུས་ཐེབས་ཉེན་ཆེ་འདུག་པས། ང་རྒྱལ་སེམས་ཤུགས་ཡོད་ན་སློབ་སྦྱོང་ལས་ཀའི་ཐོག་ལ་ཞོག་རེད། བཞག་ན་འགྲིག་སོང་། ཅ་ཅོ་མང་མང་རང་དང་འདྲ་བའི་ལས་བྱེད་མང་པོ་ཅིག་ཆ་ཤག་ཉ་ཤག་ལས་གནས་གལ་ཆེན་རང་ལ་སྤྲད་གནང་དུས། ཨ་ནི། ཇ་ཁང་ཆང་ཁང་མ་གཏོགས་དམངས་དོན་སེམས་ལ་མ་བཅངས་ན་ཉ་མོ་ཁྲིམས་ཀྱི་ལྕགས་ཀྱུས་ཟིན་དུས་འགྱོད་པ་སྐྱེ་ཡིན་གོ། ཨ་ལེ་འོ་རེད། ཁ་སང་ཡང་ང་ཉི་མ་ཧྲུའུ་ཅིའི་སློབ་ཚན་ཚོགས་བྱུང་། ཡ། གང་བྱུང་མང་བྱུང་ག་རེ་བཤད་དགོས་རེད། ཉི་མ་ཧྲུའུ་ཅི་སྔ་སོ་གོང་ནས་གཟིམ་ཆུང་ནང་ལོགས་ལ་ཡང་དུབ་སོགས་གློད་ཚར་མ་རེད། རེད་རེད། ཨ་ལེ་འོ་རེད། ད་ཡང་སྔོན་མ་ཉི་མ་ཧྲུའུ་ཅིས་ང་ཚོ་ཚོགས་འདུ་སུ་རེད་ཨེ་འདྲ་ཟ་ཞིག་མ་རེད། དེ་ད་ལྟ་མི་ཁ་ཤས་ཅིག་ཡོད་མ་རེད་ད། གཞུང་གི་གླ་ཕོགས་ལེན་བྱས་ལས་ཀ་ངོ་ཚ་གི་ཅིག་མ་རེད། ངོ་ཚ་གི་མི་འདུག་གས་ཟེར་བ། རེད་རེད་རེད་རེད། ད་ཁ་སང་ཏའོ་ཡིན་ན་ནས་ཅིག་མཐོང་བྱུང་ན་སྤུ་མདོག་རྦད་དེ་ལོག་ཤག་ད་ཅི་ད་ཅི་ད། འཇིགས་མེད། སྤུ་མདོག་ག་འདྲ་ལོག་འདུག་འདི་ད་ཅིག་གུས་པ་རང་ཉིད་ཏང་དང་རྒྱལ་ཁབ་ཀྱི་གསོ་སྐྱོང་ད་ག་རག་པ་ན། ད་ནི་ལས་ཀ་སྡུག་ཅག་འདི་འདྲས་བྱས་སོང་། ངས་ཏང་དང་མི་དམངས་ཀྱི་རེ་བ་ཚོར་ཟིན་དང་། ཁྱེད་རང་ཚོ་ང་སློབ་སྦྱོང་མ་བྱས་ཤག་ད་དེ་སྤུ་མདོག་འདི་རྩེ་གྲ་ཞིག་ལོག་ཤག་བསམ་བློ་སྔོན་ལ་བཏང་ན་མཁས་པ་དང་། འགྱོད་པ་གཞུག་གུ་སྐྱེས་ན་ལྐུགས་པ། ད་ག་རང་ད། སྟག་ཤོད་ཐོན་རྗེས་གདོང་ལ་མཛེས་བཟོ་མ་གཏོགས་མ་ཤེས་ན། ཐ་མག་ཆང་རག་ཞིབ་འཇུག་སློབ་མ་བྱེད་དུས་ངོ་རེ་ཚ། ད་དུང་ང་གཅིག་མེད་ན་སུ་གཅིག་ཡིན་བསྡད་དྲགས་ན། ན་མཉམ་ལོ་ཆུང་འདྲ་འདྲའི་དཀྱིལ་ནས་སྐྱོ་ཤོས་ཆགས་ཡོང་ང་། པ་སངས་གཟའ་མཇུག་ཡོད་ཚད་ཨར་ཁང་ནང་ལ་ཕྱིན་དྲགས་ན། ཨ་ནི། ཕ་མ་བུ་ཕྲུག་ནང་ལ་བཞག་ནས་འཁྱམ་འཁྱམ་བྱས་དྲགས་ན། བ་ལང་སྨྱོན་པ་ནང་བཞིན་ར་བཟི་རླངས་འཁོར་དེ་བཏང་དྲགས་ན། མ་ཡོང་ཀོ་ཡོང་ཆགས་ཀྱི་ཡོད་དུས་འགྱོད་པ་སྐྱེ་ཡོང་ང་། ཨ་ལས་ལོ་ལེ་སོང་ངོ་། དེང་སང་ཡིན་ན་ང་ཆང་རག་ཁ་ལ་འཛིན་མེད། ང་རས་དངུལ་བཏང་བྱས་བཏུང་མེད་ཟེར། འོ་ཙི་པས་ཁོ་མི། འོ་ཙི་པས་ཁོ་ཚོ་ཁྱེད་རང་ཚོ་ཧ་གོ་བཅུག་གས། ད་ལོ་ཡིན་ན་དོན་གྲུབ་ཀྱི་བུ་ཟེར་དུས་ཚང་མ་སྐད་གྲགས་ཆོད་གོ་ཞིག་བརྒྱབ་ཤག་ག་འདྲས་ཟེར། ཁ་སང་ར་བཟི་མོ་ཊ་བཏང་ཡོང་དུས་ཉེན་རྟོག་པས་བུ་ཞིག་བརྒྱབ་བཅུག་འདུག་ང་། དེ། ལས་ཀ་ཡོད་པ་དེ་བུ། འོ་ཡ། གླ་ཆ་ཡོད་པ་དེ་བུ། མདུན་ལམ་ཡོད་པ་དེ་བུ། འཚོ་བ་སྐྱིད་པ་དེ་བུ། བུ་ངའི་གདོང་ལ་རྒྱབ་བྱས་ག་ཚོད་ག་མ་ཤོར་ནས་བུ་རྒྱབ་ཉན་ངར་བས་ནི། རྒན་གོག་ཚོས་གསུངས་པ་དེ་དངོས་གནས་རེད་འདུག་ག་ཡག་པོ་བྱེད་ཡག་པོ་བྱེད་ཡག་པོ་མ་བྱས་ན་ཚང་མ་བུ་རྒྱབ་ཡོད་དེ། བུ་རྒྱབ་ཚར་ཤག་ད། བྱས་ཙང་ དཔེ་རེད་དཔེ་རེད་དཔེ་རེད། རྩ་ཆེན་མི་ལུས་རིན་ཆེན་ནམ་ཞག་རྒྱུན་དུ་དར་ཅིག་ན། ཚ་གྲང་བཟའ་བཏུང་མཐོང་ཚད་ཚད་མེད་ཞལ་ལ་མཆོད་དྲགས་ན། འཛར་འཛོར་ཕན་མེད་བྱུར་ཚད་ཡོད་ཚད་གདོང་ལ་བྱུག་དྲགས་ན། བ་རྒན་སྨྱོན་པ་བཞིན་དུ་སྨན་ཁང་འཚོལ་དགོས་བྱས་ཡོང་ངོ་། ཨོ་ཏག་ཏག་རེད་ཏག་ཏག་རེད། ང་ཁྱོད་ཚོ་ཡང་སྐད་ཆ་ཞིག་དྲི་ཡ་ཡོད། སྐད་ཆ་རེད། རྣམ་པ་མཛེས་པོ་ཆགས་ཀྱི་ཡོད་ན་ཐབས་ཤེས་ཡག་ཤོས་དེ་ག་རེ་རེད། རེད། ཨོ་ཨོ་ཨོ། ཐབས་ཤེས་ཡོད་མ་རེད། ཨ་ཅེ་མ་ལབ་མི། ངའི་ཨ་ཅེ་བཤད་ལ་གཉིད་མང་ཙམ་ཉལ་དགོས་ཟེར་གི། སྐྱག་རྫུན་བཤད་རེད། དེ་མིན། ངའི་ཨ་ཅེ་དགོང་དག་མ་ཉལ་བར་ཆུ་ཚོད་3-4་གདོང་ལ་ཡ་གཅིག་སྦྱར་མ་ཚར་བ་དེ་གི་དེ་ཕན་གོ་རེད་གནོད་གོ་རེད། མ་གཞི་ནས་དེང་སང་བུ་མོ་དེ་ཚོ་ག་རེ་བསགས་མི་ཡོད་ད། ད་གཡུག་ཞོག་གནས་ལུགས་རྒྱུ་མཚན་ཚང་མ་བུ་མོ་ཡོད་རེད་པ། རེད་རེད་རེད། ད་བཞག་བཞག་བཤད་ཡག་ང་སླེབས་སོང་ཨ། ཨོ་རེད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 ། ཞྭ་མོ་གཡོགས་པའི་དཀྲོག་གཏམ་མ་ཤོད། གྲྭ་བ་ཡིན་ཡང་ཆ། ཨ་ནི། ཟ་རི་ཟ་རི་གཏམ་འཆལ་བྱ་ཁྲིའི་ཡིད་ཆེས་ཚ་དྲགས་ན། ཨ་ལས་ཁ་ཤས་མགོ་སྐོར་གཏང་རྒྱུ་དངོས་འབྲེལ་བྱང་ཆུབ་པས། ཡང་མིན་ཁེབས་ས་མེད་པར་དྲ་ཐོག་ཁ་བསླུས་ཐེབས་ཡོང་ངོ་། ཨ་ལས་ད་ངས་ཧ་གོ་སོང་། ཁ་སང་དྲ་བ་ཐོག་ལ་ང་ཡ་འདྲ་མ་འདྲ་བཤད་མཁན་དེ་མི་རང་ཡིན་པ་འདྲ། ག་རེ། ང་རེད་ཟེར་རང་ལ་དཔང་རྟགས་ཁུངས་བཙུན་ག་རེ་ཡོད་ཡ། ཨ་ལས་མི། དུ་ཤ་ར་དེ་དཔེ་ཚད་བཞག་ན་ངས་ངོ་ཤེས་མ་རེད་བསམ་བྱུང་བས། འདི་བྱམས་སེམས་ཅན་གྱི་མི་ཡིན་ན། ཨ་ལས། བྱམས་སེམས་ཅན་གྱི་མི་ཡིན་ན་མི་རྒྱབ་ལོགས་ལ་འདྲ་མ་འདྲ་བཤད་ཡོད་རེད་པས། ཨོ་ཙི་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 ཨོ་ཙི། ད་རང་ད་ཨོ་ཙི་རེད། ང་ད་ལོ་ངའི་གྲོགས་པོ་ཡག་ཤོས་དེ་ཆུ་ལ་རྦད་དེ་ཁོ་རང་གཡུག་བྱུང་ང་། ག་རེ། ཁྱོད་ཚོ་ཡག་པོ་བྱས་ཉོན་ཨ། ར་ཤ་ཟེར་ནས་ར་རི་ཁྲོད་ཀྱི་ཁ་དན་ཚིག་གནས་དགོས། ལ་རྒྱ་ཁ་ནས་བཤད་ཀྱང་གྲོགས་པོའི་བར་ལ་གན་རྒྱ་དགོས། འོ་ནི། ཤ་ཁྲག་འབྲེལ་བ་མེད་ཀྱང་མི་དང་མིའི་བར་ཡིད་ཆེས་ཚོ། ས་སྟེང་འདི་ན་དྲང་བདེན་ཟེར་བ་གནས་ལུགས་ཀུན་གྱི་རྒྱན། དངོས་གནས་ཡག་པོ་བཤད་སོང་ཨ། གྲོགས་པོ་ཟེར་དེ་རྒྱུན་རིང་པོ་ཆགས་དགོས་ཡོད་ན། ཨ་ནི། ཡིན་གཅིག་མིན་གཅིག་གི་གན་རྒྱ་དགོས་ཀྱི་འདུག་ཨ། ག་འདྲས་ཟེར། གྲྭ་ཤག་གི་སྣ་རྩ་རས་གང་ལས་ཤོག་གུ་དཀར་པོའི་སྒང་གི་ཡི་གེ་ནག་པོ་དེ་ཞེ་དྲག་གི་གལ་ཆེ། 100%། ཧ་ཅང་བཀྲ་ཤིས་ཆུ་སྟག་ལོ་ཡི་གཡང་ཆགས་དུས་བཟང་ཉིན། ཨ་ན་ཨུ་ཚུགས་ཉོབ་གཏམ་མང་དགོངས་པ་ད་ང་ཞུ་ལ། ཧ་ལམ་འདི་ག་ཙམ་ཡིན། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་ཕ་གྲོགས་ སྐུ་ཁམས་བཟང་སོང་། གསུམ་སྒྲོན་གཉིས་རྟགས་གནང་། 抖音。